བསྙེན་གནས་ཀྱི་སྨྱུང་གནས། གཙོ་བོ་སྨྱུང་གནས་རེད། སྨྱུང་གནས་དཀར་པོ་ཆ་བརྒྱད་དེ་བསྡད་པ་ཡིན་ན། མཚམས་མེད་པ་ལྔ་བྱས་པའི་སྡིག་པ་ཐམས་ཅད་དག་འགྲོ་གསུངས་འདུག་བ། དེ་ལ་ད་སྡིག་པ་ག་རེ་བྱས་ཡོད་ནའི་སྡིག་པ་ཐམས་ཅད་དག་སྡིག་པ་ཐམས་ཅད་དག་པའི་ནང་ནས་སྡིག་པ་ཆེན་པོ་དང་སྡིག་པ་དེ་ལས་ཆེ་བ་མེད་པ་མཚམས་མེད་པ་ལྔ་བྱས་པའི་སྡིག་པ་ཡང་དག་པར་འགྱུར་བ་དང་། བདེ་བ་ཅན་དུ་ཤི་མ་ཐག་ཏུ་སྐྱེ་བར་འགྱུར་བ་དང་། དེ་ནས་ག་རེ་ཟ། ངན་སོང་དང་ངན་འགྲོ་ལ་འགྲོ་བའི་གི་གནས་མ་མཆིས། གོ་སྐབས་མ་མཆིས། ངན་སོང་དང་ངན་འགྲོ་ལ་འགྲོ་ཡ་དུད་འགྲོ་དང་དེ་འདྲའི་གི་སྐྱེ་བ་ངན་པ་བླང་ཡ་གི་དེ་ནི་ཁྱོན་གོ་སྐབས་ཁྱོན་ཡོད་མ་རེད་ཟེར། འགྲོ་སྙིང་འདོད་ན་ཡང་འགྲོ་ས་གི་ཅན་སི་འགྲོ་ཡོད་མ་རེད་ཟེར་གསུངས་འདུག་བ། འདི་སྨྱུང་གནས་བསྡད་པའི་ཕན་ཡོན་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་དང་དཀའ་ལས་ཞེ་པོ་ཅིག་ཡོད་རེད། ཅིག་སྨྱུང་གནས་བསྡད་ཡ་ལ་དགའ་པོ་བྱེད་མཁན་དེ་ད་དཀོན་པོ་མ་གཏོགས་ཡོད་མ་རེད། བསོད་བདེ་ཆེན་པོ་འདྲ་བོ་ཁ་ཤས་ཅིག་མ་གཏོགས་དགའ་མི་ཡོང་། གྲོད་ཁོག་ལྟོགས་རེད། ཕྱག་འཚལ་དགོས་རེད། ཐང་ཆད་ཀྱི་རེད། ཨ་ནི་དེ་གི་བྱས་ནས་དགའ་པོ་བྱེད་ཀྱི་མ་རེད། དེ་ཁོ་ལས་ཀྱི་བསོད་ནམས་ཀྱིས་སྐྱོབ་ཀྱི་ཡོད་མ་རེད་པ། ཆོས་ཏོག་ཙམ་ཟབ་པ་དེ་ཨང་ཅིག་གནད་དུ་འཁེལ་བ་ད་ཆོས་ཡག་ཉེས་ཀྱི་སྐད་ཆ་མ་རེད། ཆོས་ད་གང་ག་རེ་བྱས་ན་ཡང་གཅིག་པ་གཅིག་པ་འགྲོ་གི་རེད་ད་ཚང་མ་རེད་པ། དཔེར་ན་སྒྲུབ་ཆེན་ཚུགས་ན་ཡང་རེད། ཞི་ཁྲོ་འདོན་ན་ཡང་རེད། དེ་ག་རེ་འདོན་ན་ཡང་དཔེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་གོ་འཕང་། ཞི་ཁྲོ་འདྲ་པོ་ཅིག་བཏོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཞི་ཁྲོ་ཡར་ཚོགས་པ་ཚོགས་དུས་ཡར་ཚོགས་དུས་སེམས་ཅན་ཡིན་ན་ཡང་མར་གྲོལ་དུས་སངས་རྒྱས་ཡིན་དགོས་ཡ་འདྲ་པོ་ཅིག་རེད་དེ་ཡོད་རེད། ཞི་ཁྲོ་དེ་བསམ་གྱིས་མི་ཁྱབ་པ་དེ་རེད། དེ་ག་ནང་བཞིན་གྱི་ད་ཆོ་ག་གང་བཏོན་ན་ཡང་བསམ་གྱིས་མི་ཁྱབ་པ་རེད་དེ་ཡོད་རེད། དེ་ཡིན་ན་ཡང་སོ་སོའི་རྒྱུད་ཚོད་དང་དཔག་པའི་སྐད་ཆ་བྱས་པ་ཡིན་ན། ང་ཚོ་འདྲ་པོ་ལ་བསྙེན་གནས་དང་སྨྱུང་གནས་དེ་དཔེ་མི་སྲིད་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཡོན་ཆེན་པོ་ཞེ་པོ་རེད། ཞི་ཁྲོ་འདྲ་པོ་དེ་འདྲའི་རྩ་ཆེན་པོ་དེ་འདྲའི་བཏོན་པ་ཡིན་ན་དེ་ལ་བསྐྱེད་རིམ་གྱི་དཔེ་མི་སྲིད་ཀྱི་གདེང་ཅིག་དགོས་ཀྱི་རེད། དཔའ་གདེང་ཅིག་དགོས་ཀྱི་རེད། དེ་ག་ནང་བཞིན་གྱི་དེ་ནི་བསྐྱེད་རིམ་གྱི་དཔའ་གདེང་ཙམ་གཅིག་མ་ཚད་པའི་རྫོགས་རིམ་ཡང་དཔེ་ཡང་དག་པ་ཅིག་རྫོགས་རིམ་ཡང་དག་པ་ཟེར་དུས་རྦད་དེ་མཚན་མེད་ཀྱི་རྫོགས་རིམ། དེ་ནས་བསྐྱེད་རྫོགས་ཟུང་འཇུག་གི་ཉམས་ལེན་མཐར་ཕྱིན་པ་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་གི་དཔེ་ཞི་ཁྲོ་འདྲ་པོ་ཅིག་ཉམས་སུ་དངོས་གནས་དྲང་གནས་ཀྱི་དཔེ་ཐོས་གྲོལ་ཞི་ཁྲོ་ཐོས་གྲོལ་ཉམས་སུ་ལེན་རྒྱུ་བྱས་ལ། དེ་འདྲའི་དེ་ཡོང་ཡ་ཁག་པོ་རེད་ང་ཚོ་འདྲ་པོ་ལ། དེ་བྱེད་དུས་ད་ལྟ་དེ་ལ་ཡ། ང་རང་ཚོ་གནས་སྐབས་དང་དཔག་པའི། ང་རང་ཚོ་ལ་དཔག་པའི་ད་ང་རང་ཚོ་ལ་དགོས་ཡ་དེ་ཟེར་ན་མི་འདུག་ཕན་ངེས་ཤེས་པ། གཞན་དག་གིས་ཕན་གྱི་མ་རེད་ཟེར་ཡ་ད་མི་འདུག་དེ་ཁག་པོ་རེད། སྨན་དང་གཅིག་པ་རེད། སྨན་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་གཅིག་པ་རེད་དེ། སྨན་དེ་ཟ་མཁན་དེ་ལ་ཕན་ཐོགས་མ་ཐོགས་ཀྱི་སྐད་ཆ་ཅིག་ཡོད་རེད་བ། སྨན་རྩ་ཆེ་ཆུང་གི་སྐད་ཆ་མ་རེད། སྨན་རང་ལ་ཕན་ཐོགས་མ་ཐོགས་ཀྱི་སྐད་ཆ་དེ་ཡོད་རེད་བ། ཁ་ཤས་ལ་ཕན་ཐོགས་ཀྱི་མ་རེད། ཁ་ཤས་ལ་ཕན་ཐོགས་ཀྱི་ཡོད་རེད། ག་རེ་ཟེར་ན་སོ་སོའི་གི་རྒྱུད་ཚོད་དང་བསྟུན་མཁས་བྱེད་དགོས་རེད་བ། དེ་ནང་བཞིན་ཅིག་རེད། ཆོས་ལ་ཡག་ཉེས་ཀྱི་སྐད་ཆ་མ་རེད་དེ། རང་རང་སོ་སོ་ལ་དཔག་ཚོད་ཀྱིས་ང་རང་ཚོ་འདྲ་པོ་ལས་དང་པོ་པ་ལ་སྨྱུང་གནས་ལས་ལྷག་པའི་ཕན་ཡོན་ཅིག་རྩ་བ་ནས་མེད་པ་རེད། ལོ་རེ་ལ་སྨྱུང་གནས་དཀར་པོ་ཆ་བརྒྱད་རེ་བསྡད་ཐུབ་པ་ཡིན་ན་དེ་ནི་ཧ་ལམ་ཅིག་ད། ཧ་ལམ་ཅིག་ད། ལྷོད་ལྷོད་ཅིག་བསྡད་ནས་ཕལ་ཆེར་འགྲིག་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ཡག་པོ་ཅིག་དཔེ་གང་ཚང་ཅིག་ཆ་ཚང་བ་ཅིག་ཡག་པོ་ཅིག་བསྡད་ཐུབ་པ་ཡིན་ན། ད་དེ་བསྡད་ཐུབ་པ་ལ་ཡང་བསོད་བདེ་བསོད་ནམས་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད། སྨན་ཟ་མ་དགོས་པ། གཟུགས་པོ་ཐང་པོ་ཅིག་གང་ཅིའི་ཐོག་ནས་དཔེར་ན་ང་འདྲ་བོ་ཅིག་ཡིན་ན། ད་ཕུལ་བསྡད་ཡ་ལ་དགའ་པོ་ཞེ་པོ་ཡོད་རེད་དེ་ཡང་སྨན་གྱིས་སྟབས་འགྲིག་གི་མི་འདུག་བ། སྔ་མ་དེ་བ་སྨན་ཅང་ཟ་གི་ཡོད་མ་རེད། དམིགས་བསལ་དེ་ལོ་རྟག་པར་རེ་ཞིག་སྨྱུང་གནས་དཀར་པོ་ཆ་བརྒྱད་རེ་ཨུ་ཚུགས་བརྒྱབ་ནས་བསྡད་ཀྱི་ཡོད། དེ་ནི་དེ་ད་བར་སྐབས་ཅིག་ནས་སྨན་ཞེ་པོ་ཅིག་ཟ་དགོས་ཙང་དེ་ནི་སྨན་དེ་ཆད་མ་ཉན་ཙང་བྱེད་ཡ་ཟེར་མི་འདུག་འོ་དེ་འདྲ་བྱེད་དུས་ཕུལ་རང་བསྡད་ཐུབ་ཀྱི་མི་འདུག་བ། བསྡད་མ་ཐུབ་པ་ཟེར་བསྡད་འདོད་མེད་པ་མ་རེད་དེ། ད་ཅིག་རྐྱེན་ངན་ཟེར་དགོས་རེད་བ། རྐྱེན་ངན་དེ་ཡིན་གཅིག་མིན་གཅིག་འཕྲད་ཡོང་གི་རེད། བསོད་བདེ་བསོད་ནམས་མེད་དུས་ཙམ་པ་ཆོས་ཟབ་མོ་བྱེད་པ་ལ་རྐྱེན་ངན་འདི་ག་འདྲས་བྱས་ན་འཕྲད་ཡོང་། ནང་གི་རྐྱེན་ངན། ཕྱི་ཡི་རྐྱེན་ངན། ཨ་ནི་ཅིག་གསང་བའི་རྐྱེན་ངན། རྐྱེན་ངན་མང་པོ་ཞེ་པོ་ཅིག་འཕྲད་ཡོང་གི་རེད། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ་གསུངས་འདུག་བ། དེ་ནང་བཞིན་བྱས་ནས་ཕྱི་ནང་གསང་གསུམ་གྱི་བར་ཆད་མང་པོ་ཅིག་ཡོད་རེད། བྱེད་དུས་ང་ཚོ་ད་ལྟ་ཅིག་ཆ་ཚང་བ་འདྲ་པོ་ཅིག་དཀར་པོ་ཆ་བརྒྱད་བསྡད་ཐུབ་པ་ཡིན་ན་བསམ་གྱིས་མི་ཁྱབ་པ་ཞིག་རེད་འགྲོ་གི་ཡོད་རེད། འོ་དེ་འདྲའི་དེ་འདྲ་འདིའི་ནང་དེ་ལ་མདོ་ཡི་ནང་ལ་ར་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་འགྱུར་རོ་གསུངས་འདུག་བ། དེ་ནི་ངན་སོང་དང་ངན་འགྲོ་ལ་འགྲོ་བའི་གནས་དང་གོ་སྐབས་མ་མཆིས་སོ་གསུངས། བསམ་གྱིས་མི་ཁྱབ་པའི་ད་ མདོ་ཚར་མདོ་གཅིག་གི་ནང་ནས་གསུངས་བཞག་རྒྱུ་འདྲ་པོ་མ་རེད། མདོ་མང་པོའི་ནང་ནས་དེ་ཡང་ལན་གཅིག་མ་ཡིན་པར་ལན་དུ་མའི་བར་དུ་བསྔགས་པ་གནང་བ་དེ་འདྲ་ཅིག་རེད་པ། བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་ཞིག་ཤི་མ་ཐག་ཏུ་བདེ་བ་ཅན་གྱི་ཞིང་ཁམས་སུ་འགྲོ་ངེས་ཞེས་པ་ཕན་ཡོན་ཆེན་པོ་ཞེ་དྲག་རེད། འོ་དེ་འདྲ་རེད། དེ་ནས་ད་དེ་ཡིན་དུས་ཙམ་པ་དེ་ལ་ད་དཔེར་ན་ཕན་ཡོན་ཆེ་བ་ལ་དཔེར་ན་བླ་མ་གོང་མ་བཀའ་གདམས་པ་དེ་ཚོ་བཀའ་གདམས་པ་གོང་མ་དེ་ཚོ་དེ་ནི་གཅིག་གི་གཅིག་ད་བྱ་བྲལ་བྱས་ནས་ག་ཡེ་རྒྱུ་ཟིག་ཆེན་པོ་ག་ཡེ་མེད་པ་རེད། དེ་ནི་ཏོག་ཙམ་ཅིག་དགོས་རྒྱུ་འདྲ་པོ་ཏོག་ཙམ་ཡོད་པ་དེ་ཚོ་ཚང་མ་ཡིན་ནའི་ག་དུས་ཡིན་ནའི་ཁོ་རང་ཚོས་སྨྱུང་གནས་དཀར་པོ་ཆ་བརྒྱད་བསྡད་མཁན་ཡོད་ན་དེ་ཚོ་ལ་གཞན་ག་ཡེ་མ་བྱུང་ན་མཐར་ཐུག་ལན་རེ་དྲོངས་ཤིག་དེ་ནས་དེའི་ང་བསམ་པ་རྫོགས་པ་ཡིན་ནོ་གསུངས་ནས་གསུངས་འདུག་བ། སྨྱུང་གནས་བསྡད་མཁན་ལ་མཐར་ཐུག་ཟེར་ན་ད་ལྟ་དེ་རེད། ཐུག་པ་དེ། འོ་དེའི་ཐུག་པ་དེ་ལན་རེ་དྲོངས་ཤིག་ཟེར་ན་ངའི་རྒྱུ་དེ་གིས་ང་ཤི་ཚར་དུས་ངའི་པེ་ཤག་དེ་གིས་པེ་ཤག་ཟེར་ན་ད་རྒྱུ་དངོས་པོ་འདྲ་པོ་ག་རེ་ཡོད་ན་དེའི་རྒྱུ་དངོས་པོ་དེ་གིས་ཨ་ནི་ཅིག་མཐར་ཐུག་ལན་རེ་དྲང་རྒྱུ་འདུག་པས་ལྟོས་ཟེར། དྲང་ཐུབ་ཀྱི་འདུག་པས་ལྟོས་ཟེར། པེ་ཤག་དེ་དེ་ཐོན་ན་དེ་ངའི་བསམ་པ་རྫོགས་པ་ཡིན་ཟེར་ནས་ཞལ་ཆེམས་ནང་མང་པོ་གསུངས་པ་དེ་འདྲ་འདུག་བ། འོ་དེ་རེད། སྨྱུང་གནས་དཀར་པོ་ཆ་བརྒྱད་བསྡད་མཁན་འདི་ལ་མཐར་ཐུག་ལན་རེ་དྲངས་ན་ཟེར། དེ་འདྲ་ཅིག་དྲང་རོགས་བྱེད་ཟེར། དཔེ་མི་སྲིད་ཀྱི་ཕན་ཡོན་ཆེན་པོ་གསུངས་ཡོད་རེད། འོ་དེ་འདྲ་རེད། བྱེད་དུས་དེ་ནི་ང་རང་ཚོས་ད་ལྟ་འདི་ལ་དྲན་བྱུང་། ད་ལྟ་མཐར་ཐུག་ཡིན་ན་ཡང་ཅིག་མ་གཞི་ད་མཐར་ཐུག་ཕུལ་མཁན་མེད་པ་ད་མ་རེད། ང་ཚོ་དགོན་པའི་གཞུང་ནས་ཕུལ་ཆོག་གི་རེད། དེ་ག་ནང་བཞིན་གྱི་ང་དང་ཨ་མ་གཉིས་ཀས་སྒོར་མོ་འབུམ་3ཅིག་ད་ལྟ་དེ་ཉེ་གནས་ལ་ཁྱེད་རང་ཚོས་མཐར་ཐུག་དང་དེ་ཚོ་ལ་ཕུལ་རོགས་གྱིས་ཟེར་ནས་ཨ་མའི་ཚེ་གེགས་སེལ་ཡག་དང་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡག་དང་འདི་འདྲའི་དོན་དག་དང་ཚང་མས་ཞབས་བརྟན་དང་སྐུ་རིམ་བྱས་ནས་ཕུལ་ཡོད་རེད། མཐར་ཐུག་ཕུལ་མཁན་མེད་པའི་སྡུག་བསྔལ་ཕུལ་ཡག་མེད་པའི་པེ་ཤག་མེད་པའི་སྡུག་བསྔལ་དེ་མ་རེད། དེ་ཡིན་ན་ཡང་ཅིག་རང་རང་སོ་སོའི་ཅིག་གཉེན་དྲུང་པོ་དེ་ནས་ཅིག་ཁང་པ་ཁྱིམ་ཚང་དེ་ནས་ཅིག་ད་ཚོང་དང་ཡོད་མ་རེད་མ་གཏོགས་ཚོང་འདྲ་ཡོད་ན་ཚོང་དང་ལམ་འགྲོ་རྒྱུག་ཡག་དང་ད་རྐྱེན་ངན་བར་ཆད་སེལ་བ་དང་ཚེ་ཕྱི་མ་ཡི་དེ་ནས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་འགྱུར་བའི་དེ་ནས་ཅིག་དེ་འདྲའི་གི་གྲོགས་དང་དེ་འདྲས་ལ་ཡ་ཅིག་ད་ཅིག་འོ་ད་སྨྱུང་གནས་ལ་ཡ་མཐར་ཐུག་དེ་ནས་ཕུལ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་རེད་འདུག་འོ་དེ་འདྲས་རེད། ད་མཐར་ཐུག་ཟེར་དུས་ད་ད་རིང་ཁ་སང་མཐར་ཐུག་རྒྱས་པ་ཞེ་པོ་རེད། མ་གཞི་གཞན་མཐར་ཐུག་ཅིག་ཆུ་འདྲ་པོ་ཅིག་དེ་ཐུག་པ་མ་ཡིན་ཆུ་མ་ཡིན་ཅིག་དེ་འདྲས་ཅིག་འོ་མ་མ་ཡིན་ཅིག་དེ་འདྲས་ཅིག་ལ་དེ་ལོ་དེ་ཅིག་མ་གཏོགས་འགྲིག་མ་རེད། ད་རིང་ཁ་སང་ད་མཐར་ཐུག་ཟེར་ན་ཐུག་པ་ཁོ་རང་མེད། ཐུག་པའི་ནང་ལ་ཐུག་པ་དཔེ་ཉམས་ཅན་རྒྱས་པ་དེ་ཕུལ་བ་དེ་འདྲས་རེད། དེ་འདྲས་ཡིན་དུས་གང་ལྟར་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་རེད། ཁྱེད་རང་ཚོ་ཡིན་ན་ཡང་ཅིག་གེགས་བར་ཆད་སེལ་ཡག་དང་ཅིག་དེ་འདྲས་ཀྱི་དོན་དག་ལ་ཕ་མ་རེད་སྤུན་ཀྱག་རེད་དེའི་དོན་དག་རེད་མཐར་ཐུག་རེ་རེ་ཕུལ་རྒྱུ་གི་ཅིག་ཡང་ཅིག་དེ་འདྲས་ཀྱི་སྦྱོར་རྒྱག་འདྲ་པོ་བྱེད་ཐུབ་པ་ཡིན་ན་ཡང་ཕན་ཡོན་འདྲ་པོ་ལ་བསམ་ན་དཔེ་མི་སྲིད་ཕན་ཡོན་ཆེན་པོ་རེད། འོ་དེ་འདྲས་རེད། དེ་ག་ཟེར་དེ་འདྲས་ཅིག་ཟེར་རྒྱུ་དྲན་བྱུང་བ་དང་། འོ་དེ་འདྲས་རེད། བླ་མ་གོང་མ་དེ་ཚོ་ཞལ་ཆེམས་ནང་དེ་འདྲས་དེ་བཀའ་གདམས་པ་དེ་ཚོ་དེ་འདྲས་གསུངས་པ་མང་པོ་ངས་མཇལ་མྱོང་། འོ་དེ་འདྲས་རེད། འོ་དེ་འདྲས་རེད། བྱེད་དུས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་ལ་བསམ་ནས་དཀའ་ངལ་ཏོག་ཙམ་དང་དུ་བླངས་ནས་ཨ་ནི་ཅིག་ད་དེ་འདྲ་བྱེད་དགོས་ཡ་དེ་རེད། ཡིན་ན་ཡང་ད་ངས་ཁ་སང་ཟེར་ཡ་འདྲ་པོ་རེད། ན་བ་དེ་དཔེ་མི་སྲིད་ཀྱི་རྩ་བཙན་ཆེན་པོ་རེད། ན་བ་དེ་དབང་བཙན་པ་རེད། ན་བ་དེ་ད་ན་བའི་དབང་དུ་རང་བཏང་ནས་བསྡད་རྒྱུ་མི་ཤེས། ན་ན་ཡིན་ན་ཟེར་ན་དེ་ཉི་མ་གཅིག་ཡང་སྡུག་པོ་ན་ཞིང་དེ་སྨྱུང་གནས་དཀར་པོ་ཆ་བརྒྱད་མཛད་ནས་དེ་ནི་ན་རེད། དེ་ནས་ཡང་སྨན་ཁང་ལ་ཕྱིན་པ་རེད་ཟེར་ཡང་ང་ཚོ་ཚང་མ་འུར་བརྒྱབ་བསྡད་དགོས་ཡ། དཔེ་མི་སྲིད་ང་ཚོ་ཚང་མ་དེ་ནི་རང་ད་ལྟ་སྡུག་པོ་ཡོད་པ་ད་ལོས་ཡིན་ཏེ། གཞན་ཚང་མ་ཡང་དཔེ་མི་སྲིད་སྐྱིད་པོ་ཁྱོན་ནས་མེད་པ། དགོན་པ་བྱིངས་སྐྱིད་པོ་མེད་པ་བཟོ་གི་རེད་བ། ན་སོང་ན་དེ་སྡུག་པོ་ཞེ་པོ་འདུག་བ། ང་ཚོ་ཚང་མ་ཤི་ན་ད་ལོས་ཡིན་ཏེ། ཅིག་ན་བ་ཚ་བ་བྱུང་ན་ཡང་ང་ཚོ་ཚང་མ་འདྲོག་ཐེབས་འགྲོ་གི་འདུག་བ། འདྲོག་ཐེབས་ནས་འདྲོག་འགྲོ་གི་འདུག་བ། འོ་དེ་འདྲ་བྱེད་དུས་གཟབ་གཟབ་བྱས་ནས་ཁོ་ད་ཆོས་བྱེད་པ་ལ་ཏོག་ཙམ་གཟུགས་པོ་དེ་གལ་ཆེན་པོ་དགོས་ཀྱི་ཡོད་ཙང་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་གཟུགས་པོ་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད་མ་གཞི། ད་དེའི་ཕན་ཡོན་ཆེན་པོ་རེད་ཟེར་གྱི་འདུག་ཟེར་ནས་དེ་ནི་ད་ཤི་ན་ཤི་ཚར་ན་ཚར་ཟེར་ནས་དེང་སང་དེ་འདྲའི་དཀའ་ལས་ཁག་པོ་འདུག་དེ་འདྲའི་དུས་ལ་བབ་ཡོད་མ་རེད། སྤྱོད་པ་དུས་ཚིགས་དང་བསྟུན་གསུངས་འདུག་བ། སྤྱོད་པ་དུས་ཚིགས་དང་བསྟུན་གསུངས་ནས་ད་ལྟ་རྗེ་བཙུན་མི་ལ་གིས་གསུངས་འདུག་བ། རོ་སྙོམས་ཀྱི་སྤྱོད་པ་དེ་ལ་ཡང་དུས་ཚིགས་དང་བསྟུན་པ་རྒྱན་དུ་ཆེ་གསུངས་འདུག་བ། དུས་ཚིགས་དང་བསྟུན་པ་རྒྱན་དུ་ཆེ། རོ་སྙོམས་ཀྱི་སྤྱོད་པ་ཟེར་ནས་སྤྱོད་པ་ད་བསམ་གྱིས་མི་ཁྱབ་པའི་རོ་སྙོམས་ཀྱི་སྤྱོད་པ་ལས་ལྷག་ཡོད་མ་རེད། དགོས་རེད་དེ་དུས་ཚིགས་དང་བསྟུན་པ་རྒྱན་དུ་ཆེ་གསུངས་འདུག་བ། དུས་ཚིགས་དང་བསྟུན་དགོས་ཀྱི་ཡོད་ཟེར་ཏེ་ཁོ་རང་རང་སོ་སོ་གི་གནས་སྐབས་ ད་ཅིག་གི་དུས་ཚོད་དང་རང་རང་སོ་སོ་གི་རྟོགས་པ་དང་དེ་འདྲའི་གི་ཐོག་ནས་གཟུགས་པོའི་ཁམས་དང་ཚང་མ་དང་བསྟུན་གྱིན་བསྟུན་གྱིན་བྱེད་དགོས་རེད་གསུངས་པ་རེད། སྤྱོད་པ་དུས་ཚིགས་དང་བསྟུན་ཟེར། རོ་སྙོམས་ཀྱི་སྤྱོད་པ་དེ་ཡང་དུས་ཚིགས་དང་བསྟུན་དགོས་དུས། དེ་ནི་ད་སྨྱུང་གནས་དང་དེ་ཚོ་དུས་ཚིགས་དང་བསྟུན་དགོས་ཡ་དེ་གལ་ཆེན་པོ་རེད། ཡང་ཨུ་ཚུགས་རྒྱག་ཡ་ཡོད་མ་རེད། མི་ཤེས་གཞན་སྤྱིར་བཏང་ཕན་ཡོན་འདྲ་པོ་བྱས་ན་དེ་འདྲ་རེད། ད་ད་རིང་སྨྱུང་གནས་དཀར་པོ་ཆ་བརྒྱད་ཀྱི་དང་པོ་རེད། དེ་ལ་ཡང་ཅིག་དེ་གནས་ཚུལ་ཅིག་བཤད་ན་བསམ་བྱུང་། དེ་འདྲ་ཅིག་རེད། མ་གཞི་གཞན་ད་མ་གཞི་ཁྱེད་རང་ཚོ་ཚང་མ་བརྗེ་པོ་ལོག་འགྲོ་བ་རེད་ཟེར་གྱི་འདུག་དེ་བྱེད་དུས་བརྗེ་པོ་ལོག་འགྲོ་ན་ཅང་བཤད་ཉི་མ་རྟག་པར་བཤད་ཀྱི་བསྡད་ཚོད་ག་ཡོད་མ་རེད། ད་ཅིག་དེ་ག་ཅིག་ཚར་གཅིག་དེ་ག་ཅིག་བཤད་བཞག་རེད། ད་ཁྱེད་ཚོ་བརྗེ་པོ་ལོག་འགྲོ་གི་རེད། དེ་ནི་ད་གསར་པ་དེ་ཚོ་ལ་བཤད་ཀྱི་བསྡད་དགོས་ན་དེ་བཤད་ཚོད་ཡོང་གི་མ་རེད་བ། ཡིན་ནའི་ད་ཁྱེད་རང་ཚོ་ཕར་བདེ་འགྲོའི་སྐབས་ལ་ཁ་གྲག་རྒྱུ་ཡོད་ཙང་བདེ་འགྲོ་རེད་བ། ད་རིང་བདེ་འགྲོ་རེད། ད་ད་རིང་ཉིན་མོ་དེ་ལ་བདེ་འགྲོ་ཟེར་གི་རེད། སང་ཉིན་དེ་ལ་དངོས་གཞི་ཟེར་གི་རེད། ཡང་བདེ་འགྲོ་ཟེར་ཡང་དངོས་གཞི་ཟེར། འོ་དེ་འདྲ་རེད། ཁ་གྲག་རྒྱུ་ཡོད་ཙང་ད་ང་ལ་ངས་བཤད་དེ་མི་དགོས་པ་ཁྱེད་རང་ཚོ་ཕར་ཚུར་ནང་ལ་ཕར་གནས་ཚུལ་ཕར་ཚུར་བཀྲམ་ན་འགྲིག་གི་རེད་བ། ཡག་པོ་དེ་ཏོག་ཙམ་བཀྲམ་དགོས་རེད། ཆོས་ཀྱི་དོན་དག་ལ། འཇིག་རྟེན་གྱི་ཅིག་དེ་བ་གོ་སིབ་ཅིག་དེ་འདྲའི་ཆར་པ་ཆུ་བ་བཤད་རྒྱུ་དེ་ཚོ་གསང་བ་བྱས་ནས་བཞག་དགོས་རེད། དེ་བཤད་རྒྱུ་ཡོད་མ་རེད། སྐད་ཆ་ཏོག་ཙམ་ཅིག་ཟུར་ནས་བཤད་པ་དང་ལམ་སང་སྐད་ཆ་ཏོག་ཙམ་ཅིག་ག་རེ་ཟེར། ང་ཚོས་དེ་འདྲ་ཟེར་ཡོང་། མ་ཟེར་བུ་མོས་མི་ཟེར་བུ་མོ་ལ་ཟེར། མི་ཟེར་བུ་མོས་རྒྱལ་ཁམས་བུ་མོ་ལ་ཟེར་ཟེར། ཨོ་དེ་འདྲ་ཟེར་ང་ཚོ་དཔེ་ཅིག་ཡོང་། མ་ཟེར་ཨ་མ་ཟེར་ཨ་ཟེར་ན་བུ་མོ་གཅིག་ལ་མ་ཟེར་ཨ་མ་ལབ་ཨ་ཟེར་ནས་ལབ་བཞག་ན་གཅིག་དེ་མ་ཟེར་བུ་མོས་མི་ཟེར་བུ་མོ་ལ་ཟེར། ང་ཡི་ཁྱོད་ནི་ཟེར་མི་ཡོང་། ཁྱོད་ང་ལ་གཅིག་ལོབ་ད། ངས་མི་གཞན་དག་ལ་རྩ་ནས་ལབ་མི་ཡོང་ཟེར་གཅིག་ཟེར། མི་ཟེར་བུ་མོས་རྒྱལ་ཁམས་བུ་མོ་ལ་ཟེར་ཟེར། མི་ཟེར་ཟེར་མཁན་དེ་གིས་རྒྱལ་ཁམས་བུ་མོ་ལ་ཟེར་ཡོང་ཟེར། ང་ཚོ་བོད་པའི་དེ་འདྲ་དཔེ་ཅིག་ཡོང་། དེ་འདྲ་བོ་བྱས་ནས་སྐད་ཆ་སྡུག་པ་དེ་ཚོ་ཟེར་དགོས་རེད། ཅིག་དེ་འདྲ་བཀྲམ་རྒྱུ་ཡོད་མ་རེད་མ་གཏོགས། ཅིག་དེ་འདྲའི་གི་ཆོས་ཕྱོགས་དེ་བཀྲམ་རྒྱུ་ཡོད་ན་བླ་མས་འདི་འདྲ་བཤད་གི་འདུག་འདི་འདྲའི་རེད་འདུག་དང་གཅིག་གཅིག་གཅིག་རེད་འདུག་གཉིས་གཉིས་རེད་འདུག་ཟེར་ཏེ་ཕར་བཤད་ནས་ཨ་ནི་ཅིག་དགའ་བ་སྐྱེ་བཅུག་དགའ་བ་སྒོམ་བཅུག་སྤྲོ་བ་སྐྱེ་བཅུག་འདི་འདྲ་བྱེད་དགོས་དེ་གལ་ཆེན་པོ་རེད། དེ་ཚོ་ཕར་ཡང་བཤད་དགོས་མ་དེ་ཚོ་ཁ་ནང་ལ་ཉར་བྱས་ནས་རང་གིས་ཉར་ནས་བསྡད་རྒྱུ་མ་ཡིན་ཏེ་དེ་མ་རེད། མི་ལ་ཕར་བཤད་ན་ཡག་པོ་ཡོད་རེད་བ། ད་འདི་གལ་ཆེན་པོ་ཡིན་པ་དེ་གི་ངས་དེ་ཁྱོད་ཚོ་ལ་ད་རིང་འདི་གལ་ཆེན་པོ་སོང་ཙང་ཡང་ཅིག་ཁྱེད་རང་ཚོ་ཁ་ཤས་ནི་སྨྱུང་གནས་བསྡད་མྱོང་མཁན་ནི་མང་པོ་ཡོད་ཀྱི་རེད། ཁ་ཤས་ནི་སྨྱུང་གནས་ཁྱོན་བསྡད་མ་མྱོང་མཁན་མང་པོ་ཡོད་ཀྱི་རེད། ད་ཙི་ཡིས་ད་ད་རིང་འདི་སྨྱུང་གནས་བསྡད་གྲོད་ཁོག་ལྟོགས་དཀའ་ལས་ལ་དཀའ་ལས་ལ། དེ་འདྲ་དེ་གང་ཡིན་ན་ཕན་ཡོན་ག་རེ་ཡོད་ཡིན་ན། གྲོད་ཁོག་ལྟོགས་འདི་ག་ལ་མ་ཟ་དེ་འདི་དཀའ་ལས་ལ་ཕྱག་མང་ང་ཅིག་འཚལ་དགོས་ཀྱི་འདུག་དེ་དོན་དག་འདྲ་ག་རེ་ཡོད་ན་ཨ་བསམ་དགོས་རེད། དེ་འདྲ་བསམ་གྱི་རེད་བ། ཁག་ཡོད་མ་རེད། དེ་རྒྱུ་མཚན་མ་ཤེས་ན་ཡག་པོ་མ་རེད་བ། ཆོས་གང་ཡིན་ན་ཡང་རྒྱུ་མཚན་ཤེས་དགོས་རེད་བ། གསང་སྔགས་ངེས་པའི་དོན་འདི་ལ་དེ་ག་རེ་ཟ། རྒྱུ་མཚན་ལོ་རྒྱུས་དོན་གྱིས་མ་ཤེས་ན་ཅིག་དེ་ནས་ཡིད་མི་ཆེས་པའི་རྐྱེན་དུ་གྱུར་སྐྱོན་དུ་གྱུར་ཡིན་ན་ཅིག་ཟེར་ཡོད་བ། ལོ་རྒྱུས་དོན་གྱིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཕན་ཡོན་དང་ལོ་རྒྱུས་དེ་ཤེས་དགོས་ཡ་དེ་གལ་ཆེན་པོ། ང་རང་ཚོ་སྤྱོད་འཇུག་གི་ནང་ལ་ཡིན་ན་ཡང་བྱང་ཆུབ་སེམས་དཔའི་ཕན་ཡོན་ཟེར་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་ཟེར་ནས་དང་པོ་དེ་ལ་ལེའུ་དང་པོ་ཁོ་རང་རང་ལ་མེད་པས། བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་ཟེར། སྤྱོད་འཇུག་གི་མགོ་ནས་མཇུག་བར་གྱི་དོན་དག་གི་ཕན་ཡོན་འདི་བྱང་ཆུབ་སེམས་ཀྱི་ཕན་ཡོན་གྱི་ལེའུ་གཅིག་ཆ་ཚང་དེ་ལ་ཡང་ཌེ་ཌི་ཀེཊ་བྱས་ནས་གནང་འདུག་བ། འོ་དེ་རེད། ཕན་ཡོན་འདི་དང་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་བྱས་ནས་སྨྱུང་གནས་ཚུགས་ཡ་དེ་ཕན་ཡོན་འདི་གང་ཡིན་དང་རེད་བ། ཚེ་ཕྱི་མ་དང་ཚེ་འདི་དང་སེམས་ཅན་གཞན་དང་རང་དང་ཅིག་དེ་བ་ཚང་མ་ལ་ག་འདྲ་ཞིག་ཕན་གྱི་འདུག་དེའི་ཕན་ཡོན་འདི་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། མ་གཞི་ད་ཁ་སང་ངས་ལུང་དང་མཉམ་པོ་ལ་ཚར་གཅིག་ད་འདོན་པ་རེད། ཧ་གོ་བ་རེད། དེ་རྐུབ་དེ་ག་རེ་བྲིས་འདུག་ངས་ཅིག་ལབ་པ་རེད་དེ། དེ་ད་ང་རའི་བྲིས་བཞག་རྒྱུ་ཅིག་མ་རེད། ད་དེ་ངས་མ་རྒྱུད་སྡེ་ནང་ནས་མ་མདོ་ནང་ནས་མ་བཤུས་བཞག་རྒྱུ་རེད་མ་གཏོགས། སོ་སོའི་ཅིག་གང་བྱུང་མ་བྱུང་བྲིས་བཞག་རྒྱུ་འདྲ་པོ་མ་རེད་བ། དེ་འདྲ་ཡིན་ཙང་ཕན་ཡོན་འདི་ཡིན་གཅིག་མིན་གཅིག་གི་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། སངས་རྒྱས་ཏན་ཏན་ཁོ་རང་རང་གི་སངས་རྒྱས་སྤྱན་རས་གཟིགས་རང་གིས་རང་གི་དེ་འདྲ་གསུངས་ནས་མཚམས་མེད་པ་ལྔ་ཡི་ལས་བྱས་ཀྱང་ངེས་པར་དུ་དྲངས་ནས་ཁོང་གིས་དྲངས་ནས་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་བྱེད་ཀྱི་ཡིན་གསུངས་ནས་ཐག་བཅད་འདུག་བ། འོ་ད་དེ་འདྲ་རེད། རྒྱ་གར་སྐད་དུ།